ད་གསུམ་པ་དེ་ལ་འདི་ནས་ཞང་ཞུང་གི་ཤེས་རིག་སྐོར་ལ་ཏོག་ཙམ་ཞུས་ན། སྤྱིར་བཏང་ཤེས་རིག་ཡིག་ཐོག་ལ་འཁོད་བསྡད་པ་བོན་པོའི་དཔེ་ཆ་ནང་ལ་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ཚོའི་སྐོར་ལ་རྒྱས་པ་འདྲ་བོ་ཅིག་ཨ་ནི་ཞུ་དགོས་ཡ་རྒྱུ་མཚན་མི་འདུག་ཡིན་ན་ཡང་དེའི་ནང་ནས་དམིགས་བསལ་བོན་པོའི་དཔེ་ཆ་ནང་ལ་ཡོད་པ་དེ་དག་དང་འབྲེལ་བ་ཡོད་པ། ཨ་ནི་ད་ལྟ་ཡི་ཡུལ་ལུང་མང་པོ་ཅིག་གི་རིག་གཞུང་ནང་ལ་ཨ་ནི་དངོས་སུ་མཐོང་རྒྱུ་ཡོད་པ་དང་སྤྱི་ཚོགས་ནང་ལ་བེད་སྤྱོད་རྒྱག་ཡ་ཡོད་པ་དེ་འདྲའི་ཁ་ཤས་ཅིག་སྐོར་ལ་ཨ་ནི་ཞུས་ན་བསམ་སོང་། ཨ་ནི་དེ་མ་ཞུས་པའི་སྔོན་ལ་ཨ་ནི་དམིགས་བསལ་ཨ་ནི་ཞང་ཞུང་གི་ཡི་གེ་སྐོར་ལ་ཏོག་ཙམ་ཞུས་ན། ཨ་ནི་སྤྱིར་བཏང་བོན་པོའི་ལོ་རྒྱུས་ནང་ལ་ཨ་ནི་བོད་ཀྱི་ཡི་གེ་དེ་ཨ་ནི་ཞང་ཞུང་གི་ཡི་གེ་ནས་བྱུང་བ་དང་། ཞང་ཞུང་གི་ཡི་གེ་དེ་ཨ་ནི་སྟོན་པ་གཤེན་རབ་མི་བོས་ཨ་ནི་བཟོས་བཞག་པ་འདི་འདྲས་ཅིག་ལོ་རྒྱུས་ཡོད་རེད། ཨ་ནི་དེ་བཟོ་སྟངས་དེ་ལ་ཡང་ཁོང་རང་གི་མཛད་སྟངས་དེ་ལ་ག་འདྲ་ཡོད་ཟེར་ན། ཨ་ནི་དེའི་སྔོན་ལ་སྟོན་པ་གཤེན་རབ་མི་བོ་ལ་ཨ་ནི་སྲིད་པ་སངས་པོ་འབུམ་ཁྲི་གི་ད་ནུས་ད་ཅིག་ཡང་བཅུད་འདྲ་བོ་དེ་འདྲས་ཀྱི་ཐུགས་ཀྱི་ཡང་བཅུད་འདྲ་བོ་ཅིག་བསགས་བསྡད་ས་གི་དེ་འདྲས་ལྟོ་ཡི་བཀའ་སྒྲོམ་ཟེར་ནས་དེ་འདྲས་ཅིག་ད་དཔེ་མཛོད་ཀྱི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད། ཨ་ནི་དེ་རྗེས་མ་དུས་ཁྱད་པར་ལག་ལེན་གྱི་ད་མེ་ལ་བསྲེགས་ནས་རྩ་མེད་བཏང་པའི་སྐབས་དུས་ལ་སྟོན་པའི་གི་ཐུགས་སྲས་ཡིད་ཀྱི་ཁྱེའུ་ཆུང་གི་མེ་འབར་བཞིན་པའི་ད་མེ་ཐལ་ནང་ལ་འབར་རྙོག་བརྒྱབ་ནས་ཨ་ནི་ད་མེ་ཐལ་རྙེད་བསྡད་པ་དེའི་ནང་ལ་དཔའ་བོ་འབྲུ་ལྔ་ལྷག་བསྡད་པ་ཅིག་ཁོང་རང་གིས་རྙེད་པ་རེད། དཔའ་བོ་འབྲུ་ལྔ་དེ་ལ་བརྟེན་ནས་ཨ་ནི་སྟོན་པའི་གི་ཨ་ནི་ད་འཕྲུལ་གྱི་ཐོ་ཡིག་40་ཟེར་ནས་དེ་ནི་ཡི་གེ་ད་ཡི་གེ་གི་ད་ཅིག་རྒྱས་པ་འདྲ་བོ་ཅིག་ཨ་ནི་མཛད་པ་རེད། ཨ་ནི་དེ་ལ་ཨ་ནི་རྗེས་སུ་ཨ་ནི་ག་རེ་ཟེར། ཞང་ཞུང་དེ་དག་ཐམས་ཅད་ཞང་ཞུང་སྨར་ཆེན་ཐོག་ནས་ཡོད་པ་དེ་ཨ་ནི་རྗེས་མ་ཞང་ཞུང་སྨར་ཆེན་ནས་ཞང་ཞུང་སྨར་ཆུང་། སྨར་ཆུང་ནས་ཨ་ནི་བོད་ཀྱི་ཨ་ནི་རྫབ་ཤར་དཀར་ནག་ཟེར་ནས་ད་ཡིག་དཀར་དང་ཡིག་ནག་དེ་ཚོ་ལ་བསྒྱུར་བཞག་པ་དེ་འདྲས་ཅིག་ལོ་རྒྱུས་ཡོད་རེད། ཨ་ནི་ཡི་གེ་དེ་ཡོད་པ་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཞང་ཞུང་རྒྱལ་པོ་ལིག་མི་རྒྱའི་ཕྱག་ཐམ་དེ་ཞང་ཞུང་སྨར་ཡིག་ནས་བྲིས་བཞག་པ་དེ་འདྲ་ཅིག་རེད། ཨ་ནི་ཡི་གེ་དེ་དང་འབྲེལ་བའི་སྐད་ཡིག་ཨ་ནི་ཡིག་ཐོག་ལ་འཁོད་བསྡད་པ་དེ་ཨ་ནི་ད་བོན་པོའི་དཔེ་ཆ་ད་སྒྲུབ་སྐོར་དང་དེ་ནས་ཉམས་ལེན་སྐོར་ལ་རེད། རྫོགས་ཆེན་སྐོར་ལ་རེད། སྔགས་སྐོར་དེ་ཚོ་ན་རྒྱས་པ་ཡོད་ཡོད་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་དེང་སང་སྨན་གྱི་སྐོར་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱུད་བཞི་ཟེར་ནས་སྐད་གྲགས་ཆེན་པོ་དེ་འདྲས་ཅིག་ཡོད་རེད། སྨན་གྱི་ད་ཡོད་ན་མེད་ན། ཡིན་ན་ཡང་རྒྱུད་བཞི་དཔེར་ན་ད་ལྟ་རྒྱུད་བཞི་སྡེ་དགེ་པར་མ་གི་མཇུག་བྱང་ལྟ་བུ་གཟིགས་པ་ཡིན་ན་ཨ་ནི་དེ་ཚོ་གི་ཁུངས་བཅོལ་ས་གཅིག་དེ་ཞང་ཞུང་ནས་འཁོར་ལོ་བསྒྱུར་བའི་བེ་བུམ་ཡིན་ཟེར་ལབ་ཡོད་རེད། ཡོད་པ་ཙམ་མ་ཡིན་པའི་རྒྱུད་བཞིའི་ནང་ལ་ཨ་ནི་སྟོན་པ་གཤེན་རབ་མི་བོའི་ཐུགས་སྲས་དཔྱད་བུ་ཁྲི་ཤེས་ཀྱི་མཚན་ཡོང་གི་ཡོད་པ་དང་གཅིག་ཨ་ནི་དེའི་ནང་ལ་ཡ་མཚན་ཤོས་གཅིག་ལ་ག་རེ་ཡོད་རེད་ཟེར་ན། རྒྱུད་བཞི་གི་དཔེ་ཆ་ནང་ལ་བོན་ཟེར་ཡ་དེ་ཚིག་དེ་ཡང་སེ་ཡོང་གི་ཡོད་པ་དེ་དཔེ་ཡ་མཚན་ཅིག་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་སྨན་གྱི་མིང་མང་པོ་ཅིག་བླ་བྲེ་དར་ཊིག་ཟེར་ཡ་དང་འདི་ཚོ་མང་པོ་ཅིག་ཞང་ཞུང་གི་སྐད་དྭངས་མ་དེ་འདྲས་ད་ལྟ་རྒྱུད་བཞི་ནང་ལ་ལྷག་བསྡད་པ་དེ་ཨ་ནི་ཞང་ཞུང་གི་རིག་གནས་དངོས་སུ་ད་ལྟ་སྤྱི་ཚོགས་ནང་ལ་བེད་སྤྱོད་ཡོད་བཞིན་པ་དེ་འདྲས་རེད། ཨ་ནི་དེ་ཡི་གེའི་ཐོག་ནས་བཤད་པ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྤྱི་བཏང་ད་རིག་གཞུང་གཞན་པ་ག་རེ་ཡོད་རེད་ཟེར་ན། དཔེར་ན་ཨ་ནི་བོན་པོའི་དཔེ་ཆ་ད་སྟོན་པ་གཤེན་རབ་ཀྱི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ནང་ལ་རེད། དཔེར་ན་ཤོན་ཟེར་ཡ་འདྲ་བོ་དང་། དཔེར་ན་སྟོན་པ་ཕེབས་པའི་ཡུལ་ལུང་དེ་ལ་ཨ་ནི་མི་མང་དེ་ཚོས་དགའ་བསུའི་སྣེ་ལེན་བྱེད་དུས་ལ་ལ་ནས་ཤོན་འཁྲབ་པོ་ཟེར་འདི་འདྲ་ཡོད་རེད། ཨ་ནི་ཤོན་དེ་ཨ་ནི་དེང་སང་ཧི་མ་ལའི་རི་རྒྱུད་ཁ་ཤས་ལ་དངོས་སུ་འཁྲབ་རྒྱུ་ཡོད་པ་ད་ལྟ་ཡོད་རེད། དེ་ག་ནང་བཞིན་སྨད་རྒྱ་རོང་ལ་དེ་དང་འབྲེལ་བའི་འཁྲབ་ཡ་འདུག་ཨ་ནི་བོན་པོའི་ཡི་གེ་ལ་འཁོད་པ་ཙམ་མ་ཡིན་པ་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཐུབ་བསྟན་པའི་དཔེ་ཆ་ནང་ལ་ཨ་ནི་བཀའ་ཐང་སྡེ་ལྔ་དེ་ཚོའི་ནང་ལ་ཡང་གཡུང་དྲུང་ཤོན་འདྲ་ཟེར་ནས་ཨ་ནི་འཁྲབ་སྟངས་ག་འདྲ་ཡིན་པ་དང་། ཁྱེའུ་ལོ་གཞོན་གཞོན་དེ་ཚོ་གི་ལག་པ་ལ་གཡག་གི་རྔ་མ་དཀར་པོ་ཁྱེར་ནས་ཨ་ནི་གཡུང་དྲུང་ལག་ཕྲེང་བྱས་ནས་འཁྲབ་ཡ་ཡོད་པ་དེ་བཀའ་ཐང་སྡེ་ལྔ་ཚོ་ནང་གསལ་ཡོད་རེད། དེ་གསལ་བ་ཙམ་མ་ཡིན་པར་ཨ་ནི་བསམ་ཡས་ལྷ་ཁང་བཞེངས་དུས་ཀྱི་སྒོམ་ཆོར་ནང་ལ་ཡང་ཨ་ནི་ཤོན་འཁྲབ་སྟངས་ཀྱི་དཔེ་རིས་བཞེངས་བཞག་པའི་དེ་འདྲའི་གི་ཡིག་ཐོག་ནང་ལ་གསལ་གྱི་འདུག་ ཨ་ནི་དཔེར་ན་བོད་ཀྱི་ལོ་རྒྱུས་ཁ་ཤས་ཉང་ཉི་མ་འོད་ཟེར་ལྟ་བུའི་གི་མཛད་བཞག་པའི་གི་ཨ་ནི་ལོ་རྒྱུས་ལྟ་བུ་ཆོས་འབྱུང་ལྟ་བུ་དཔེ་བཞག་པ་ཡིན་ན། ཨ་ནི་བོད་ཀྱི་ཐོག་མའི་གི་ཨ་ནི་གཉའ་ཁྲིའི་སྐབས་སུ་གི་བོད་ཀྱི་ཨ་ནི་ཟློས་གར་གྱི་གྲས་ལ་ཤོན་དེ་ཚོ་བཞག་ཡོད་རེད། ཨ་ནི་ཤོན་དེ་ག་འདྲས་བྱས་ཡོད་རེད་ཟེར་ན། ད་ནམ་རྒྱུན་ལ་གཡུང་དྲུང་ཤོན་རྩེད་ཟེར་རེད། གཡུང་དྲུང་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཤོན་དེ་འཁྲབ་དུས་ལག་པ་གཡུང་དྲུང་ལག་འབྲེལ་ཟེར། གཡུང་དྲུང་མུ་འབྲེལ། ལག་པ་གཡུང་དྲུང་ལག་ཞིག་དེ་འདྲ་བྱས་ནས་གཅིག་གིས་གཅིག་ལ་སྦྲེལ་ནས་འཁྲབ་ཡས་ཡོད་པ་དང་། གཉིས་སུ་སྐོར་ར་དེ་བོན་སྐོར་རྒྱག་གི་ཡོད་པ་དེ་ཡ་མཚན་ཅིག་རེད། ཨ་ནི་སྐོར་ར་དེ་བོན་སྐོར་རྒྱབ་དགོས་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཨ་ནི་ཤོན་གྱི་འགོ་དཔོན་དེ་གིས་ཨ་ནི་གཡག་རྔ་མ་དཀར་པོ་ཞིག་ཁྱེར་ནས། ཨ་ནི་ལག་པ་གཡས་པ་ལ་གཡག་གི་རྔ་མ་དཀར་པོ་ཞིག་ཁྱེར་ནས་འགོ་འཛུགས་དགོས་ཡོད་རེད། འདི་འགོ་འཛུགས་དུས་སྐབས་ལ་ལག་པ་གཡས་པ་ལ་གཡག་གི་རྔ་མ་ཁྱེར་དུས་འགོ་འཛུགས་དུས་སྐབས་ལ་སྐོར་ར་དེ་རང་བཞིན་གྱིས་གཡས་ཕྱོགས་སམ་བོན་ཕྱོགས་བོན་པོའི་སྐོར་ར་ལ་འགྲོ་དགོས་ཡ་དེ་ངེས་ཅན་ཆགས་དགོས་རེད། ཕྱིས་སུ་ཨ་ནི་བོན་པོའི་སྐོར་ར་བསྒྱུར་བཞག་པ་ཁ་ཤས་ཀྱིས་ཨ་ནི་སྐོར་ར་དེ་གཡོན་ཕྱོགས་ལ་བསྒྱུར་དུས་སྒང་ལ་ཨ་ནི་གཡག་གི་རྔ་མ་དེ་མ་ཁྱེར་ནས་བཞག་དགོས་ཡ་རེ་ཆགས་ཡོད་རེད། འདི་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་ཁྱེར་ན་ལག་པ་གཡོན་པ་དེ་ཁྱེར་དགོས་ཡ་ཆགས་དུས་སྒང་ལ་ཨ་ནི་གཡག་གི་རྔ་མ་ཁྱེར་མཚམས་བཞག་བསྡད་པ་དེ་འདྲ་ཡ་འདུག་གང་ལྟར་དེ་ཤོན་དེ་ཨ་ནི་ཡིག་ཐོག་ལ་ཡོད་པ་ནང་བཞིན་གྱི་ཨ་ནི་ད་ལྟ་ལུང་པ་ཁུ་ནུ་ལ་དྭགས་ཨ་ནི་དེ་གར་ཞ་དང་འདི་རྒྱུད་དང་ནི་རྒྱལ་རོང་དང་འདི་འདྲའི་ནང་ལ་ཨ་ནི་ལུང་པའི་ཆོས་དེ་བོན་པོ་མ་ཡིན་ན་ཡང་རིག་གཞུང་དེ་ཨ་ནི་ཤོན་འཁྲབ་སྟངས་དེ་བོན་སྐོར་ལ་འགྲོ་དགོས་ཡ་དེ་ད་ལྟ་ལྷག་བསྡད་པ་དེ་འདྲ་ཅིག་རེད། གཉིས་སུ་ཤོན་འཁྲབ་མཁན་གྱི་གོས་ལག་ཁ་ཤས་ལ་ལུང་པ་ཁ་ཤས་ཡིན་ན་ཨ་ནི་ཧུམ་ལོ་དང་། ཧུམ་ལོ་ཟེར་ནས་ད་བལ་ཡུལ་ནང་ལ་ཡོད་རེད། ད་ལྟ་གངས་ཏི་སེ་དེ་ཉེ་བོ་རེད། ཨ་ནི་འདི་ཚོ་ཡིན་ན་ནི་ཕྱུ་པ་གོན། འདི་སྒང་ལ་ལ་སྟོད་བརྒྱབ། ལ་སྟོད་དེ་ཡང་དཀར་པོ། སྔོན་ན་སྔོན་མ་བོན་པོའི་དཔེ་ཆ་ནང་ལ་ཐོད་དཀར་ཟེར་བ་ནང་བཞིན་གྱི་ད་ལ་སྟོད་བརྒྱབ་སྟངས་དང་དེ་ནི་ཕྱུ་པ་བསྣམས་སྟངས་དང་འདི་ཚོ་ཚང་མ་ཞང་ཞུང་གི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཨ་ནི་འདི་འདྲས་ཅིག་རེད། ཨ་ནི་འདི་ཚོ་ད་རིག་གཞུང་ཨ་ནི་ད་གོང་དུ་བཤད་པ་ནང་བཞིན་སྤྱིར་བཏང་གི་ཆོས་ཀྱི་འབྲེལ་བ་དང་ཨ་ནི་རྒྱལ་ཆེན་རྒྱལ་པོ་དང་བླ་མ་གི་འབྲེལ་བ་བཞག་སྟངས་དང་ཨ་ནི་མི་མང་སྤྱི་ཚོགས་དཀྱུས་མའི་ནང་ལ་རིག་གཞུང་གི་ལྷག་མ་ག་འདྲ་ཡོད་པ་འདི་ཚོ་ཚང་མ་སྔོན་མའི་ཞང་ཞུང་རྒྱལ་ཁམས་རྒྱ་ཆེན་པོ་དངོས་སུ་ཡོད་པའི་སྐབས་སུ་ཡིག་ཐོག་ལ་འཁོད་བཞག་པ་དེ་ད་ལྟ་དངོས་སུ་མཐོང་ཡ་ཡོད་པ་དེ་འདྲ་ཁ་ཤས་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་དེ་འདྲས་ཀྱི་རིག་གཞུང་དེ་ཕན་ཚུན་མཐོང་ཡ་ཡོད་པའི་ས་ཆ་ད་རྒྱ་ཆེ་ཤོས་ཅིག་ནི་ཨ་ནི་ད་ལྟ་རྒྱ་གར་ནང་ལ་ཡོད་བསྡད་པའི་ཨ་ནི་ཁུ་ནུ་གི་མི་རིགས་དང་གཅིག་ཨ་ནི་ལ་དྭགས། ཨ་ནི་གར་ཞ། ཨ་ནི་བལ་ཡུལ་དང་ཨ་ནི་རྒྱ་གར་གཉིས་ཀྱི་བར་ཐག་ལ་ཁྱབ་བསྡད་ཀྱོག་གི་ཨ་ནི་གཙང་རོ་དང་ཏིང་དཀར་དང་འདི་འདྲས་ཟེར་མི་རྒྱུད་ཅིག་ཡོད་རེད། ཨ་ནི་འདི་ཚོ་གི་མི་རྒྱུད་དང་གཅིག་ཨ་ནི་དེ་ནི་ཧུམ་ལོ། ཨ་ནི་མུ་ཁུམ། གློ། དོལ་པོ། སྙེ་ཤང་། ཙུམ། ནུབ་རི། ཨ་ནི་ད་དེ་ནས་མར་ཆ་ཚང་བརྒྱུད་ནས་འགྲོ་ནས་ཨ་ནི་ཤར་པ། ཨ་ནི་ལེབ་ཅ། ཨ་ནི་དེ་ནས་ཕར་བརྒྱུད་ནས་མོན་རྟ་དབང་བར་དུ། ཨ་ནི་ཐ་ན་འབྲུག་གི་ནང་ལ་ཡོད་རེད། འབྲུག་ཤར་ཕྱོགས་སུ་རིག་གཞུང་ནང་ལ་དེ་འདྲ་དེ་ཚོ་ཚང་མ་ནང་ལ་རིག་གཞུང་དེ་འདྲ་ལྷག་ཡོད་པ་དང་། ཨ་ནི་ཞང་ཞུང་གི་ཐ་སྙད་རྙིང་པ་ཨ་ནི་ཆོས་དང་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཀྱི་ད་སྨན་དང་དེ་འདྲའི་འབྲེལ་བ་ཡོད་པ་དང་། དེ་ནས་ཐ་སྙད་བོན་པོ་གོ་གནས་འདྲ་བོ་དང་ལྷ་ཁང་དང་དེ་འདྲ་དང་འབྲེལ་བ་ཡོད་བསྡད་པ་ཨ་ནི་མང་པོ་ཅིག་དངོས་སུ་མཇལ་ཡ་ཡོད་པ་དེ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ང་རང་འདྲ་བོ་ཞིག་ན་འབྲུག་ཡུལ་ལ་འགྲོ་ནས་བོན་པོའི་དགོན་པ་རྙིང་པ་དངོས་སུ་མཇལ་མྱོང་། དེའི་ནང་གི་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ག་ཟེར་མི་མང་དེ་ཚོ་ཡིན་ན་བོན་པོའི་སྲུང་མ་ཡི་དམ་ཨ་ནི་སྲིད་པའི་རྒྱལ་མོ་ག་འདྲ་གལ་ཆེན་པོ་ཅན་གསོལ་གྱི་ཡོད་པ་དེ་འདྲས། ཆོས་ལུགས་གྲུབ་མཐའ་སོ་སོ་བཀའ་བརྒྱུད་རྙིང་མ་ག་རེ་ཡིན་ན་སྲིད་པའི་རྒྱལ་མོ་གསོལ་སྟངས་འདི་འདྲས་དཔེ་གལ་ཆེན་པོ་བརྩི་གི་ཡོད་པ་དེ་འདྲས་རིག་གཞུང་འདྲ་བོ་ཆགས་བསྡད་འདུག་ཨ་ནི་དེ་ག་ནང་བཞིན་གར་ཞ་འདྲ་བོ་ཡིན་ན་གར་ཞ་གི་དེ་འདྲའི་ཁྱིམ་ཚང་ཆེན་པོ་ཡོད་འདྲའི་ནང་ལ་ང་རང་འགྲོ་དུས་སྒང་ལ་དེ་ཚོ་གི་ཨ་ནི་ཁྱིམ་ཚང་ནང་ལ་དངོས་གནས་བོན་པོ་དང་འབྲེལ་བའི་ཡིག་ཆ་ཡོད་པ་དང་ཀླུ་འབུམ་ལྷག་ཡོད་པ་དང་དེ་འདྲའི་དངོས་སུ་མཇལ་ཡ་ཡོད་པ་དང་། སྔོན་མ་ས་ཆ་དེ་ཚོ་ལ་ཨ་ནི་བོན་པོའི་གི་ཆོས་དང་ཨ་ནི་རིག་གཞུང་ག་འདྲའི་རྒྱ་ཆེན་པོ་ཡོད་ས་རེད་བསམ་བསམ་ཅིག་དེ་འདྲའི་གི་ཚོར་སྣང་སྐྱེ་དགོས་ཡ་དེ་འདྲའི་མང་པོ་འདུག་ཨ་ནི་འདི་ཚོ་ད་དངོས་སུ་ད་དེ་སྔོན་གྱི་ས་ཆ་འདི་ཚོ་བོན་པོ་དང་འབྲེལ་བ་ཡོད་པ་དང་། ཚིག་འདི་ཚོ་བོན་པོའི་གི་དཔེ་ཆ་དང་འབྲེལ་བ་ལྷག་དགོས་པའི་རྒྱུ་མཚན་གྱིས་ད་དཔེ་མཚོན་ཙམ་ཅིག་ཞུས་པ་ཡིན། ད་འདི་ཨ་ནི་བོན་པོའི་ད་བོན་པོ་དང་འབྲེལ་བའི་ཞང་ཞུང་གི་ཤེས་རིག་ཨ་ནི་ད་ལྟ་དངོས་སུ་མཐོང་ཡ་ཡོད་པ་ཁ་ཤས་སྐོར་ལ་ཞུས་པ་ཞིག་ཡིན། ཐུགས་རྗེ་ཆེ།